ང་ཚོ་མི་ཚེ་ནང་ལོགས་ལ་ལས་མི་དགེ་བ་ཞེས་བྱ་བ་ཆ་ཚང་བ་ཞིག་དང་། ཨ་ནི་དེ་མ་ཚད་ལས་དགེ་བ་ཞེས་བྱ་བ་ཡང་ཕལ་ཆེ་བ་ཅིག་ལྟ་བ་ནོར་བ་སྐྱོ་ལྟ་བ་ནོར་བསྡད་པ་དེ་འདྲའི་མི་འདྲ་བ་ལྔ་ཡི་དབང་གིས་ཡོང་གི་ཡོད་རེད། དེ་འདྲ་བའི་ལྟ་བ་མི་ནོར་བསྡད་རྒྱུ་ལྔ་དེ་ག་རེ་རེད། དེ་ཚོ་ལས་ཀ་ག་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་གི་དབང་གིས་ང་ཚོ་ལས་མི་དགེ་བ་བསགས་ཡ་དང་ཨ་ནི་འཁོར་བ་འཁོར་ཡ་དང་དེ་ཚོ་ག་འདྲ་ཞིག་འཁོར་གྱི་ཡོད་རེད། འོ་འདི་ཚོའི་སྐོར་ལ་ང་ཚོ་དེ་རིང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རབ་དགའ་ལབ་ཀྱི་ཡོད། ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་གྱི་ནང་ལོགས་ལ་ནང་ཆོས་ཀྱི་རྣམ་གཞག་མང་པོ་ཅིག་ཨ་ནི་གོ་བདེ་བོ་བྱས་ནས་འགྲེལ་བཤད་བྱེད་ཀྱི་ཡོད། ད་དེ་རིང་ང་ཚོ་ག་རེ་ཞུས་པ་ཡིན་ན། ང་ཚོ་ད་ལྟ་སེམས་བྱུང་51སྐད་ཆ་བཤད་པའི་སྐབས་ཆགས་བསྡད་ཡོད་རེད། འདི་ནང་ལོགས་ནས་ད་ཀུན་འགྲོ་ལྔ། ཡུལ་ངན་ལྔ། འདི་ཚོ་ཚར་ཚར་རེད། ད་འདི་ནང་ལོགས་ང་ཚོ་རྩ་ཉོན་དྲུག་འཁོར་བ་འཁོར་བཅུག་གི་ད་ཅིག་ཉོན་མོངས་མི་འདྲ་གཙོ་བོ་དྲུག་དེ་ཨ་མ་ཏིག་ཏིག་དྲུག་ནང་ལོགས་ནས་ད་ང་ཚོ་འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ། ཐེ་ཚོམ། དེ་ཚོ་ས་ས་གྲུབ་ཟིན་ནས་ད་ད་ལྟ་ང་ཚོ་ལྟ་བའི་སྒང་ལ་སླེབས་བསྡད་ཡོད་རེད། ད་ད་ལྟ་ང་ཚོ་ལྟ་བ་ལྟ་བ་ལབ་བྱ་ཡ་མ་གཏོགས་སྤྱིར་བཏང་ང་ཚོ་ག་རེ་ལྟ་བ་མི་འདྲ་བ་ལྔ་སྐད་ཆ་བཤད་ཀྱི་ཡོད་རེད། ལྟ་བ་མི་འདྲ་བ་ལྔ་པོ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་འཇིག་ལྟ། མཐར་ལྟ། ལོག་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ལབ་ནས་ལྟ་བ་མི་འདྲ་བ་ལྔ་སྐད་ཆ་བཤད་ཀྱི་ཡོད་རེད། དང་པོ་དེ་ཚོ་ལ་ལྟ་བ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་སྐད་ཆ་གོ་བདེ་བོ་ཞིག་ཞུས་པ་ཡིན་ན། མིག་གིས་ཅ་ལག་རེ་ཚོ་ལྟ་ཡོང་དུས་ཙམ་པ་ལ་མིག་གིས་གཟུགས་ལྟ་ཡོང་གི་ར། མཐོང་གི་ར། མིག་གིས་ཅིག་ཅ་ལག་ཅིག་ལྟ། ཅ་ལག་ཡིན་ན་ག་རེ་ཡིན་ན་ཅིག་ལྟ། དེ་ལྟ་བའི་རྐྱེན་གྱིས་ཨ་ནི་དེ་ཅ་ལག་ཡུལ་དེ་ལ་འཇུག་གི་ཡོད་ར། དེ་འཇུག་ཨ་ནི་དེ་མིག་གིས་ག་རེ་མཐོང་གི་ཡོད། མཐོང་རྒྱུ་དེ་ལ་ཨ་ནི་ང་ཚོ་ཡར་འཇུག་ཕར་འཇུག་ཨ་ནི་འདི་འཇུག་པ་དེ་ནི་ང་ཚོས་ལས་ཀ་བྱེད། ལས་ཀ་བྱེད་པའི་རྐྱེན་གྱིས་ཨ་ནི་འདི་གི་འབྲས་བུ་དེ་ང་ཚོས་ཚུར་མྱོང་། དེ་འདྲ་བྱས་ནས་འགྲོ་གི་ཡོད་ར། གཙོ་བོ་དེ་ལྟ་ཡོང་གི་འཇུག་མཁན་ཅིག་ཡོང་གི་ཡོད་ར། དེ་ནང་བཞིན་གྱི་ལྟ་བ་མི་འདྲ་བ་ལྔ་པོ་འདི་ཚོ་གིས་ཨ་ནི་ཡུལ་ཕྱིན་ཅི་ལོག་ཡུལ་ནོར་སྐྱོ་དེ་འདྲ་མང་པོ་ཞིག་ལྟ། ཡུལ་ནོར་སྐྱོ་མང་པོ་ཞིག་ལྟ་བའི་རྐྱེན་གྱིས་ང་ཚོ་ནོར་སྐྱོ་དེ་ཚོ་ལ་ཕར་འཇུག་ནོར་སྐྱོ་དེ་ཚོ་ལ་འཇུག་པའི་རྐྱེན་གྱིས་ཨ་ནི་ལས་ཀ་ཨ་ནི་ཅིག་མི་འགྲིག་པ། ལས་ཀ་ནོར་སྐྱོ་མང་པོ་ཞིག་བྱེད། ལས་ཀ་ནོར་བ་མང་པོ་བྱེད་པ་འདིའི་རྐྱེན་གྱིས་ཨ་ནི་སུ་འབྲས་བུ་ག་རེ་མྱོང་གི་རེད། ཨ་ནི་ལས་ཀ་ནོར་སྐྱོ་བྱེད་བྱས་ན་འབྲས་བུ་ད་ཁོ་ཅིག་སྡུག་བསྔལ་ཅིག་མྱོང་བ་ཡིན་པ་རེད་བ། ཧོ་དེ་འདྲ་བྱས་ན་ང་ཚོ་འཁོར་བ་འཁོར་བསྡད་ཀྱི་ཡོད་རེད། ད་དེ་ལྟ་བའི་གི་སྤྱིའི་སྐད་ཆ་བཤད་སོང་། ད་དེའི་ནང་ལ་དང་པོ་འཇིག་ལྟ་ཡི་སྐོར་ལ་སྐད་ཆ་ཞུ་གི་ཡིན། འཇིག་ལྟ་སྐོར་ལ་ཞུ་དུས་ཙམ་པ་ལ་ཡང་ཚན་པ་བཞི་ནང་བཞིན་གྱི་ག་རེ། འཇིག་ལྟ་གི་དོན་དག་ག་འདྲ་ལ་ག་རེ་རེད། ཁོ་ལ་འཇིག་ལྟ་ལབ་ནས་མིང་ག་རེ་བྱས་ནས་བཏགས་ཡོད་རེད། ཨ་ནི་ཁོ་ལ་ནང་གསེས་ཀྱི་ཡང་དབྱེ་བ་ག་ཚོད་ག་འདྲ་ག་འདྲ་ཡོད་རེད། ཨ་ནི་ཁོ་གི་ལས་ཀ་ག་རེ་རེད། བྱེད་ལས་ག་རེ་རེད། ལས་ཀ་ག་འདྲ་བྱེད་ཀྱི་ཡོད་རེད། རེད་བ། ད་སྔོན་ལ་དང་པོ་ང་ཚོ་འཇིག་ལྟ་གི་དོན་དག་དེ་ཞུས་པ་ལ་ངས་ཕར་རྣམ་པ་ཁྱེད་རང་ལ་དྲི་བ་ཞིག་བཏང་གི་ཡིན། དྲི་བ་དེ་ག་རེ་ཞུས་པ་ཡིན་ན། ང་ཚོ་ཚང་མ་ལ་ང་ཟེར་ཅིག་ཡོད་རེད་བ། ད་ང་ལབ་ནས་སོ་སོ་གི་རྩ་ཆེན་པོ་ཟིན་བསྡད་ཀྱི་ང་དེ་གང་དེ་རེད། རེད་བ། བྱས་ཙང་ཁ་ཤས་ག་རེ་ང་ལབ་དུས་དཔེ་ཆ་ཡང་དཔེ་གཞན་པ་ཞིག་ཞུས་པ་ཡིན་ན། སོ་སོ་མེ་ལོང་ལ་ཞིག་བལྟ་བ་ཡིན་ན། མེ་ལོང་ནང་ལོགས་ལ་སོ་སོ་གི་གཟུགས་བརྙན་མཐོང་ཡོང་གི་རེད་བ། མི་གཅིག་སྐད་ཆ་དྲིས་ནས་ཨ་ལེ་ཨ་རོ་ཁྱོད་ག་ག་རེ་ལྟ་གི་ཡོད་ལབ་ན། ང་ང་རང་ལྟ་གི་ཡོད་ལབ་གི་ར། ར། ང་རང་ག་འདྲའི་འདྲ་བོ་ཞིག་འདུག་བཟོ་ལྟ་ག་འདྲའི་འདྲ་བོ་ཞིག་འདུག་ཅིག་སྐྲ་འདྲ་བོ་ཟིང་དུ་ཡོད་ན་ག་འདྲའི་འདྲ་བོ་ཆགས་བསྡད་ཤག་ལབ་ནས་ལྟ་གི་ཡོད་ལབ་གི་ར། བྱས་ཙང་ང་ཚོའི་གི་ཚ་ཚང་གི་ནང་ལོགས་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ང་ལབ་དུས་ཙམ་པ་ལ་ཕུང་པོ། ང་ཚོ་སྐྱེ་བ་སྔ་མའི་གི་ལས་ཀྱི་དབང་གིས་བླངས་བཞག་རྒྱུ་གི་ཕུང་པོ་ལྔ་གི་ཚོགས་པ་ཅིག་ཡོད་རེད། ཕུང་པོ་ལྔ་ལབ་དུས་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལབ་ནས་ཕུང་པོ་ལྔ་གི་ཚོགས་པ་ཅིག་ཡོད་རེད། ང་ཚོ་གཟུགས་པོ་ཅིག་ཡོད་ར། འདི་གཟུགས་ཀྱི་ཕུང་པོ་དེ་རེད། ཨ་ནི་ཅིག་བརྡུང་བ་ཡིན་ན་ན་ཡ། ཨ་ནི་ཚ་ཡ་ཞུ་གོ་ར། འདི་ཚོར་བའི་ཕུང་པོ་དེ་རེད། ཨ་ནི་ཨ་ར་འདི་འདི་རེད་ཤག་འདི་འདི་རེད། འདི་འདི་རེད་ཤག་ཟེར་ང་ཚོ་གི་ཧ་གོ་ཡ་ཞོར་ར། འདི་འདུ་ཤེས་ཀྱི་ཕུང་པོ། འདུ་ཤེས་ཀྱི་ཕུང་པོ་ཟེར་དེ་རེད། ར། འོ་འདི་ནང་བཞིན་ཨ་ནི་ཁོ་རྣམ་པར་ཤེས་པའི་ཕུང་པོ། ང་ཚོ་གཟུགས་ང་ཚོ་གི་ནང་ལོགས་ལ་བསམ་བློ་གང་ཨ་ར་འདི་འདི་རེད་ཤག་འདི་འདི་རེད་ཤག་ང་ཚོ་སེམས་ཅིག་ཡོད་ར། རྣམ་པར་ཤེས་པའི་ཕུང་པོ། བྱས་ཙང་ཕུང་པོ་ལྔ་གི་ཚོགས་པ་ཅིག་ཡོད་རེད། ཕུང་པོ་ལྔ་གི་ཚོགས་པ་དེ་ལ་ང་ཚོ་གི་ང་ལབ་ནས་ང་ཚོ་གི་ཅིག་བཟོས་རྡོག་རྡོག་ཅིག་བཟོས་བཞག་རྒྱུ་ཞིག་ང་ཚོའི་གི་ཕུང་པོ་ལྔ་གི་ཚོགས་པ་དེ་ལ་ཨ་ནི་ང་ཟེར་ནས་མིང་བཏགས་བཞག་པ་ཙམ་ཞིག་རེད་མ་གཏོགས། ང་ཟེར་དེ་དོན་དངོས་སུ་ལོགས་ཀ་ཞིག་འཁྱེར་གྱི་ཡོད་མ་རེད་བ། བྱས་ཙང་ཡིན་པ་ཡིན་ན་ཡང་ང་ཚོའི་གི་བསམ་བློ་ནང་ལ་ང་ལབ་དུས་ཙམ་པ་སོ་སོ་གཟུགས་པོ་ཅིག་ཡིན་ཅིག་སོ་སོ་ཅིག་ལོགས་ཀ་ཅིག་ཡོད་བསམ་བསྡད་ཀྱི་ང་ཟེར་ཅིག་ཡོད་ཅིག་འཛིན་མཁན་གྱི་བློ་ཅིག་ཡོད་རེད། འོ་འདི་བློ་དེ་ལ་འཇིག་ལྟ་ལབ་ཀྱི་ཡོད་རེད། བྱས་ཙང་འཇིག་ལྟ་ཡིས་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ཕུང་པོ་ལྔ་གི་ཚོགས་པ་དེ་ལ་ཨ་ནི་ང་ཟེར་དང་། ཨ་ནི་འདི་ལྟ་འདིའི་རྐྱེན་གྱིས་ཨ་ནི་ངའི་གི་ཟེར་དེ་ར། ང་ལས་ཟེར་གཅིག་པོ་ལ་དང་པོ་ང་ཟེར་སོ་སོ་ང་རྩ་ཆེན་པོ་ཞིག་འཛིན། ང་རྩ་ཆེན་པོ་འཛིན་པའི་རྐྱེན་གྱིས་ཨ་ནི་དེའི་ངའི་གི་རེད། དེའི་ངའི་གི་རེད་ལབ་ནས་ཨ་ནི་ངའི་གི་ཟེར་རྩ་ཆེན་པོ་རེད་འཛིན། ང་དང་ངའི་གི་ཟེར་འདི་གི་སྐད་ཆ་གི་རྐྱེན་གྱིས་ཨ་ནི་རྙོག་དྲ་ལུང་པ་གང་ཡོང་གི་ཡོད་རེད་བ། ངའི་གི་ཆོས། ཁོའི་ཆོས། ངའི་གི་ས་ཆ། ཁོའི་ས་ཆ། ངའི་རྒྱལ་ཁབ། ཁོའི་རྒྱལ་ཁབ་ལབ་ནས་ང་དང་ཁོ་གི་སྐད་ཆ་དེ་དང་པོ་ཉིད་ནས་དང་པོ་ང་ཟེར་རྩ་ཆེན་པོ་འཛིན། དེའི་རྐྱེན་གྱིས་ཨ་ནི་ངེད་ཀྱི་ཟེར་དེ་འཛིན། ངེད་ཀྱི་ཟེར་གྱི་འཛིན་པའི་རྐྱེན་གྱིས་ཨ་ནི་ང་ཚོ་ཆོས་ལུགས་རེད། ས་ཆ་ས་ཆ་རྒྱལ་ཁབ་རེད། ཆོལ་ཁ་རེད། བྱས་ཙང་ངའི་ཆོལ་ཁ་ཁོའི་ཆོལ་ཁ་ཟེར་ཨ་ནི་སོ་སོ་ལོགས་ཀ་དབྱེ་འབྱེད། ལོགས་ཀ་དབྱེ་འབྱེད་པའི་དེའི་རྐྱེན་གྱིས་ཨ་ནི་ལས་ངན་པ་མང་པོ་བསགས། ལས་ངན་པ་མང་པོ་བསགས་པའི་རྐྱེན་གྱིས་ཨ་ནི་ག་རེ་འཁོར་བ་ནང་ཡང་སེ་ཡང་སེ་སྐོར་ར་འཁོར་བསྡད། འདི་ལབ་དུས་ཙམ་པ་ལ་གཙོ་བོ་དེ་ག་རེ་འཇིག་ལྟ་དེ་ཆགས་འདུག་བ། ང་ཟེར། བྱས་ཙང་ང་ཚོ་དབུ་མ་འཇུག་པ་གི་ནང་ལོགས་ལ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཞིང་། ཨ་ནི་བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་རྒྱུ་གང་འདོད་ལ་འདུད་ལབ་ནས་དབུ་མ་འཇུག་པ་ནང་ལོགས་མགོ་ཁོ་རང་ག་ལ་འདི་གསུངས་ཡོད་ར། བྱས་ཙང་དང་པོ་ང་ཟེར་ནས་ནི་ང་ཟེར་ཞིང་ཨ་ནི་ངེད་ཀྱི་ཟེར་ནས་འདི་གི་དེ་འཇིག་ལྟ་ཟེར་དེར་ང་དང་ང་ཡོད་པ་དེ་ཨ་ནི་ཁོ་ཅིག་ཕུང་པོ་ལྔ་ཡི་ཚོགས་པ་ལ་མིང་བཏགས་བཞག་པ་ཙམ་ཅིག་མ་ཡིན་པ། སོ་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 ཚུགས་ཐུབ་ཏུ་ང་ཚོ་ནང་ལ་ཅིག་ཡོད་དེ་སོ་སོ་ལོགས་ཀ་ཅིག་ཡིན་བསམ་བསྡད་ཤོར་བ་འདི་འཇིག་ལྟ་ཟེར་དེ་རེད། ད་འཇིག་ལྟ་ལ་མིང་འཇིག་ལྟ་ག་བཞིན་བཏགས་ཀྱི་ཡོད་རེད་ཟེར་ལབ་དེ་ལ་འདི་འདྲ་བའི་ལྟ་བ་དེ་ལ་འཇིག་ལྟ་ག་བཞིན་བཏགས་ཀྱི་ཡོད་རེད་ཟེར་བ་ཡིན་ན། སྤྱིར་བཏང་གི་ལྟ་ས་དེ་ག་རེ་རེད། ཕུང་པོ་ལྔ་ཡི་ཚོགས་པ་དེ་རེད། ཕུང་པོ་ལྔ་ཡི་ཚོགས་པ་དེ་ག་རེ་རེད། ཁོ་དངོས་པོ་ཞིག་ཡིན་དུས་ཙམ་པ་ལ་མི་རྟག་པ་ཞིག་ཡིན་དུས་ཙམ་པ་ལ་ཁོ་འགྱུར་བ་འགྲོ་གི་ཡོད་རེད། དུས་ཚོད་ཅིག་ལ་ཁོ་འཇིག་འགྲོ་ཡ་ཞིག་ག་ལེ་ག་ལེ་འཇིག་གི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 ་འགྲོ་བསྡད་ཡོད་རེད། དེ་འདྲས་ཀྱི་འཇིག་གི་འཇིག་གི་གི་འགྲོ་ཁོ་འཇིག་ནས་འགྲོ་བསྡད་མཁན་ཅིག་དང་འདི་ཡི་སྒང་དེ་ལ་ཚོགས་པ་ཞིག་ཆགས་བསྡད་ཡོད་རེད། འཇིག་གི་འཇིག་གི་འགྲོ་གི་འགྲོ་གི་འགྲོ་མཁན་གྱི་ཚོགས་པ་ཅིག་ལ་ང་ཚོས་ག་རེ་ལྟ་བསྡད་ཡོད་རེད། འཇིག་གི་མི་འགྱུར་གྱི་རྟག་པ་ཡིན་པའི་བཟོ་འདྲ་བོ་ཅིག་ཚོགས་པ་མ་ཡིན་པའི་གི་གཅིག་པུ་ཡིན་པའི་བཟོ་འདྲ་བོ་ཅིག་རེད་བ། བྱས་ཙང་འཇིག་བཞིན་པའི་གི་ཚོགས་པ་ཅིག་ལ་འཇིག་ཡས་མི་འགྱུར་གྱི་རྟག་པ་ཡིན་མཁན་གྱི་ཅིག་ལྟ་གི་ཡོད་པའི་ཆ་ནས་ཨ་ནི་འཇིག་ལྟ་ཟེར། འཇིག་ལྟ་ཟེར་རྒྱུ་ཚིག་བསྡུས་བྱ་རྒྱུ་ཅིག་ཁོ་བཀྲམ་པ་ཡིན་ན་འཇིག་ཚོགས་ལ་ལྟ་བ་ཟེར། འཇིག་ཚོགས་ལ་ལྟ་བ་ལབ་དུས་ཙམ་པ་ལ་འཇིག་བཞིན་པའི་གི་ཚོགས་པ་ཅིག་ལ་ལྟ་བ་ཟེར། ག་རེ་ལྟ་གི་ཡོད་རེད། མི་འཇིག་པའི་རྟག་པ་ཡིན་མཁན་ཅིག་དང་ཚོགས་པ་མ་ཡིན་པའི་གི་གཅིག་པུ་ཡིན་མཁན་ཅིག་ལྟ་གི་ཡོད་རེད། དེ་ཙང་ཕུང་པོ་ལྔ་གི་ཚོགས་པ་དེ་ལ་མི་འཇིག་འཇིག་ཡས་མི་འགྱུར་གྱི་ང་ལ་ནི་རྟག་པ་ཡིན་གྱི་ང་ཟེར། ལོ་10་སྔོན་ལ་ང་ལ་ཅིག་ལབ་དུས་ཙམ་པ་ལ་ད་ཅིག་ང་ཟེར་དེ་ཁྱོན་ནས་འགྱུར་འཇིག་ཡས་མི་འགྱུར་ཅིག་བསམ་བློ་བཏང་གི་ཡོད་རེད། བྱས་ཙང་དེ་འདྲ་བའི་གི་ལྟ་བ་དེ་ལ་ག་རེ་འཇིག་ལྟ་ཟེར་མིང་བཏགས་པའི་རྒྱུ་མཚན་དེ་བྱས། ད་དེ་ལ་དབྱེ་ན་ནང་གསེས་ཀྱི་དབྱེ་བ་སྐད་ཆ་བཤད་པ་ཡིན་ན་ཨ་ནི་ཁོ་སྐད་ནང་གསེས་ཀྱི་དབྱེ་བ་ཕྱེ་ཚུལ་མང་པོ་ཡོད་རེད། ད་ཡིན་ན་གཙོ་བོ་ཅིག་ཞུས་པ་ཡིན་ན་ང་ཚོ་ང་ལབ་ནས་ཕུང་པོ་དེ་ང་ཡིན་ལབ་ནས་སོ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 ་ང་འཛིན་དེ་ཉིད་ཀྱི་ཨ་ནི་ངར་འཛིན་འཇིག་ལྟ་ཅིག་དང་། ངེད་ཀྱི་ཟེར་གྱི་ང་ཡིར་འཛིན་པའི་འཇིག་ལྟ་ཅིག་ངེད་ཀྱི་ལབ་ནས་སོ་སོ་གཟུགས་པོ་འདི་གི་བདག་པོ་རྒྱག་མཁན་དེ་གཟུགས་པོ་འདི་ཡིན་པའི་ཆ་ཅིག་ཡང་ཅིག་ང་ཟེར་ཅིག་བྱས་ཙང་ངར་འཛིན་འཇིག་ལྟ་དང་ང་ཡིར་འཛིན་པའི་འཇིག་ལྟ་ཟེར་ནས་ཅིག་ཡོད་རེད། ར་འཇིག་འཛིན་སྟངས་གཅིག་གཉིས་སོ་སོ་ལ་དམིགས་པའི་གི་ང་ཟེར་དང་ངེད་ཀྱི་གཟུགས་པོ་རེད། ངེད་ཀྱི་ཅིག་རྐང་པ་རེད། ངེད་ཀྱི་ལག་པ་རེད་ལབ་ནས་ངེད་ཀྱི་ཟེར་ཞོར་ར། ངེད་ཀྱི་ཁྱད་པར་དུ་བྱེད་པ་དེ། དཔེར་ན་རྐང་པ་འཛིན་ཡས་དེ་ཁོ་ང་ཡིར་འཛིན་པའི་འཇིག་ལྟ་མ་རེད། རྐང་པ་དེ་ངེད་ཀྱི་རེད་ཟེར་དུས་ཙམ་པ་ལ་ང་དེ་ཁྱད་པར་སྦྱར་སོང་བ། བྱས་ཙང་དེ་ང་ཡིར་འཛིན་པའི་འཇིག་ལྟ་དེ་ཆགས་ཀྱི་ཡོད། བྱས་ཙང་འཇིག་ལྟ་དེ་ལ་ངར་འཛིན་འཇིག་ལྟ་དང་ང་ཡིར་འཛིན་པའི་འཇིག་ལྟ་ཟེར་ནས་འཇིག་ལྟ་རིགས་མི་འདྲ་བ་གཉིས་བཤད། ཡང་བཤད་སྟངས་གཅིག་དེ་ག་རེ་ལབ་ན་སོ་སོ་གི་ཆོས་ལུགས་དང་གྲུབ་མཐའ་དང་དེ་ཚོ་གི་ཤུགས་རྐྱེན་སྤྲད་ནས་སོ་སོ་གི་ཡང་དེ་འདྲ་གི་ང་རྟག་པ་ཡིན་མཁན་གྱི་གཅིག་པུ་ཡིན་མཁན་གྱི་ང་ཅིག་འཛིན་ཆོག་ར། དེ་འདྲའི་འཛིན་དཔེ་ཆ་བཞག་ན་ཡེ་ཤུ་དེ་ཚོ་གི་སོལ་ཟེར་ཡ་དེ་དང་ཧིན་དུ་དེ་ཚོ་གི་ཨཱ་ཏ་མ་ཟེར་ཡ་དེ་ཚོ་དེ་ཚོ་ཡིན་རྒྱུ་ག་རེ་ང་ཚོ་འཇིག་ལྟ་གི་རྣམ་པ་དེ་དཔེར་ན་འཇིག་ལྟ་གི་ལྟ་ས་ག་བ་ལྟ་བ་རེད། ང་ལ་དམིགས་ཀྱི་ཡོད་རེད། ང་ཡོད་རེད་ཟེར་ན་ང་ཡོད་རེད། ང་ཡོད་རེད་དེ་ང་དེ་གང་དེ་རེད་ལབ་དུས་ཨ་ནི་འཇིག་ལྟ་གིས་ག་རེ་འཛིན་དགོས་རེད། ང་གང་དེ་རེད་ལབ་དུས་ཨ་ནི་གཅིག་པུ་ཡིན་མཁན་རྟག་པ་ཡིན་མཁན་ཅིག་འཛིན་གྱི་ཡོད་པའི་ཆ་ནས་ཨ་ནི་ཁོ་རྣམ་པ་དེ་ཡོད་མ་རེད་ཟེར་ར། རྣམ་པ་དེ་གི་འཛིན་སྟངས་དེ་ནོར་བསྡད་ཡོད་ར། བྱས་ཙང་ཕྱི་རོལ་པ་ཡེ་ཤུ་དང་དེ་ཚོ་གིས་ཨཱ་ཏ་མ་ཟེར་ཡ་དང་སོལ་ཟེར་ཡ་དེ་གཟུགས་པོ་ལས་ཕུང་པོ་ལས་ལོགས་ཀ་ཡིན་མཁན་རྟག་པ་ཡིན་མཁན་ཅིག་གཅིག་པུ་ཡིན་མཁན་ཅིག་འཛིན་གྱི་ཡོད་དུས་ཙམ་པ་ལ་དེ་འདྲ་བོ་འཛིན་གྱི་ཡོད་དེ་ཨ་ནི་ཁོ་འཇིག་ལྟ་གྲུབ་མཐའ་དང་ཆོས་ལུགས་ཀྱི་དབང་གིས་ཨ་ནི་རྟག་པ་དང་གཅིག་པུ་འཛིན་གྱི་ཡོད་པའི་ཆ་ནས་དེ་འདྲ་བོ་དེ་ལ་ཨ་ནི་འཇིག་ལྟ་ཀུན་བཏགས་ཟེར། ཀུན་བཏགས་ལབ་དུས་གྲུབ་མཐའ་གིས་ཀུན་ནས་བཏགས་བཞག་པ། གྲུབ་མཐའ་དང་ཆོས་ལུགས་ཀྱིས་སྒྲོ་བཏགས་བཞག་རྒྱུ། དེ་འདྲ་ཅིག་ལ་འཇིག་ལྟ་ཀུན་བཏགས་ཟེར། ད་འཇིག་ལྟ་ཀུན་བཏགས་དེ་ཚོ་ཨ་ནི་ཁོ་ཆོས་ཁྱོན་ནས་མགོ་མ་ཚོས་མཁན་ཅིག་ལ་རྒྱུད་ལ་ཡོང་ཐུབ་ཀྱི་མ་རེད་པ། དཔེར་ན་ཁྱི་འདྲ་བོ་དང་དེ་འདྲ་ལ་ཨ་ནི་ཁོ་ཨཱ་ཏ་མ་དང་སོལ་ཟེར་ན་ཁོ་ཚོ་ཅི་ཡང་གོ་ཐུབ་ཀྱི་མ་རེད་པ། བྱས་ཙང་འཇིག་ལྟ་ཀུན་བཏགས་ཟེར་ཡ་དེ་ཆོས་དང་གྲུབ་མཐའ་དང་དེ་ཚོ་ཁས་ལེན་མཁན་དེ་ཚོ་ཅིག་སྦྱང་མཁན་དེ་ཚོ་སྒང་ལ་འཇུག་བསྡད་མཁན་དེ་ཚོའི་རིགས་ལ་ཀུན་བཏགས་དེ་ཡོང་གི་ཡོད་རེད། ཞེས་མ་གཏོགས་ཡོང་གི་ཡོད་མ་རེད། ད་གཅིག་ག་ཡོད་རེད། ཀུན་བཏགས་མ་ཡིན་པ་གྲུབ་མཐའ་དང་ཆོས་ལུགས་ཀྱི་དབང་གིས་བཞག་པ་མ་ཡིན་པ། ངང་ངམ་ཤུགས་ཤུགས་ངང་ནས་ང་ཚོ་ལ་བྱུང་སྟེ་དཔེར་ན་སོ་སོ་ལ་ཅིག་ཞུས་པ་ནི་ང་ལ་ཞུས་སོང་ཟེར་ལབ་ནས་ང་ཚོ་ཡང་གཟུགས་པོ་ལ་ཞུས་རེད་དེ་ང་ལ་ཞུས་སོང་རེད་དེ་གཟུགས་པོ་དེ་ཨ་ནི་ང་ཟེར་དེ་གཟུགས་པོ་ལ་བདག་པོ་རྒྱག་མཁན་གཟུགས་པོ་ལ་དབང་སྒྱུར་མཁན་གྱི་ང་ལ་ནི་ཅིག་ང་ཚོ་གི་སོ་སོ་རང་ངང་ངམ་ཤུགས་ཤུགས་ངང་ནས་བྱུང་སྟེ་ཞུ་ར། གྲུབ་མཐའ་གི་དབང་གིས་བྱ་བ་མ་ཡིན་པ། རང་བཞིན་གྱིས་བྱུང་སྟེ་དེ་ལ་ག་ལ་འཇིག་ལྟ་ལྷན་སྐྱེས་ལབ་པ་རེད། དེ་ཙང་འཇིག་ལྟ་ཀུན་བཏགས་དང་ལྷན་སྐྱེས་ལ་ནི་བཞག་སྟངས་གཉིས་ཡོང་གི་ཡོད། ཡང་གཅིག་ཨ་ནི་ཁོ་དཔེ་ཆ་ནང་དཔེར་ན་དབུ་མ་འཇུག་པ་དེ་ཚོ་ནང་ལོགས་ལ་འཇིག་ལྟ་ལ་ཡང་ནང་གསེས་ཡང་དཔེ་མང་པོ་ཞིག་ནི་འཇིག་ལྟ་20་ཞེས་དང་དེ་འདྲ་ཡང་ཡོད་རེད། ད་འཇིག་ལྟ་འདི་ག་རེ་རེད་ཟེར་བ་ཡིན་ན་ང་ཚོ་ནམ་རྒྱུན་རྟེན་འབྲེལ་ཡན་ལག་12་ཀྱི་ཅིག་ཞིག་ཡོད་རེད། རྟེན་འབྲེལ་ཡན་ལག་12་ཀྱི་ནང་ལོགས་ན། རྟེན་འབྲེལ་ཡན་ལག་12་ལ་ནམ་རྒྱུན་འཁོར་བ་འཁོར་སྟངས་ཀྱི་རིམ་པ་ཞེས་རོ། འཁོར་བ་འཁོར་སྟངས་རིམ་པ་གི་ནང་དང་པོ་དེ་ང་ཚོ་ཐོག་མའི་མ་རིག་པ། ཐོག་མའི་མ་རིག་པ་ཟེར་ལབ་ཀྱི་ཡོད། འགོ་བཙུགས་ས་དེ། དེ་ཐོག་མའི་མ་རིག་པ་དེ་གང་དེ་རེད་ན་ད་དེ་ནི་འཇིག་ལྟ་ཟེར་དེ་རེད། ར། ང་ཟེར་དེ་ད་གིན་གང་ལ་དབུ་མ་འཇུག་པའི་ལུང་དྲངས་པ་ནང་བཞིན་གྱི་དང་པོ་ང་ལབ། འདིའི་རྐྱེན་གྱིས་ནི་ངེད་ཀྱི་ཟེར་སྐད་ཆ་བཤད། དང་པོ་ང་ཟེར་ཨ་ནི་ང་དེ་གིས་རང་གི་ཁོ་བདག་པོ་རྒྱབ་ས་ཀྱི་ངེད་ཀྱི་ངེད་ཀྱི་ངེད་ཀྱི་སྐད་ཆ་བཤད། དེ་གི་དབང་གིས་ཨ་ནི་ང་ཚོ་ལས་ངན་པ་མང་པོ་བསགས། ལས་ངན་པ་མང་པོ་བསགས་དབང་གིས་འཁོར་བ་འཁོར་འཁོར་སྐད་ཆ་བཤད་ཞོར་ལ་བྱས་ཙང་འོ་འདི་འཇིག་ལྟ་གི་དབང་གིས་ལས་བསགས། བྱས་ཙང་འཇིག་ལྟ་འདི་ག་རེ་འཁོར་བ་འཁོར་བཅུག་མཁན་གྱི་རྩ་བ་གཙོ་བོ་དེ་འཇིག་ལྟ་དེ་ཆགས་བསྡད་པ་རེད། ཁ་སང་སྔོན་མ་ང་ཚོ་འདོད་ཆགས་སྐད་ཆ་བཤད་ཡོད་རེད། ཁོང་ཁྲོ་སྐད་ཆ་བཤད་ཡོད་རེད། ང་རྒྱལ་སྐད་ཆ་བཤད་ཡོད་རེད། དེ་ཚོ་ཡང་ཡར་ཐུག་འགྲོ་ན་འཇིག་ལྟ་དེ་གི་དབང་གིས་ཡོང་གི་ཡོད་རེད། བྱས་ཙང་འཁོར་བ་ལས་ཐར་བ་ལ་འཁོར་བ་སྤངས་པ་ལ་རོ། འཁོར་བ་ལས་ཐར་བ་ཐར་པ་ཐོབ་པ་ལ་གཙོ་བོ་དེ་དེ་འདྲ་བོ་གི་འཇིག་ལྟ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ན་ཚ་བཟོ་མཁན་གྱི་འབུ་འདྲ་བོ་མ་བྱུང་ན་འབུ་གཙོ་བོ་དེ་འཇིག་ལྟ་དེ་ཆགས་བསྡད་ཡོད་རེད། འོ་འདི་བྱས། བྱས་ཙང་ད་འཇིག་ལྟ་གི་བྱེད་ལས་མ་བཟུང་ནས་ད་ལྟ་བ་ངན་པ་ཆ་ཚང་གི་རྟེན་ལབ་ནི་རེད། ལྟ་བ་ངན་པ་ཆ་ཚང་གི་གཞི་བཞག་ས་གི་ད་གཙོ་བོ་དེ་ཆགས་བསྡད་ཡོད་རེད། འཇིག་ལྟ་དེ། ད་གཉིས་པ་ང་ཚོ་མཐར་ལྟ་ཡི་སྐོར་ལ་སྐད་ཆ་བཤད་པ་ཡིན་ན། ཡང་མཐར་ལྟ་ཟེར་དེ། ཡང་དེ་ང་ཚོ་སྐད་ཆ་བཤད་པ་ནང་བཞིན་གྱི་དྲི་བ་ཞིག་སྐོར་ནས་སྐད་ཆ་བཤད་པ་ཡིན་ན། ལོ་ཁ་ཤས་ཅིག་གི་སྔོན་ལ་སོ་སོ་ང་དཔེར་ན་ང་ལོ་10་གི་སྔོན་ལ་ང་འདི་བྱེད་ཡོད། ད་ད་ལྟ་འདི་བྱེད་ཡོད། མ་འོངས་པ་ཡང་ང་ལོ་10་15་ཅིག་གི་རྗེས་ལ་ངེད་ཀྱིས་འདི་བྱེད་ཡིན་བསམ་ནས་སོ་སོ་ཅིག་ཁྱོན་ནས་འགྱུར་བ་འགྲོ་ཡ་མེད་ཡོད་ཚོད་འདྲ་བོ་ཞིག་རྟག་པ་རོ་ལྟ་བསྡད་ཡ་ཅིག་ཡོང་གི་འདུག་ང་ཚོ་ལ། ཇི་ལྟར་ང་རྟག་པ་རེད་ད་ལབ་ཀྱི་ཡོད་མ་རེད་དེ། ད་ཡིན་ང་ཚོ་ཀུན་བརྟགས་དང་ལྷན་སྐྱེས་ལ་ནི་གཉིས་བཤད་ཡིན་པ། ང་ཤུགས་ཤུགས་ངང་གིས་བྱུང་ཡོད་ཟེར་འགྲོ། ང་ལོ་20་ཕྱིན་ལ་ནི་ང་འདི་བྱེད་ཀྱི་ཡིན། ལོ་30་རྗེས་ལ་ང་འདི་བྱེད་ཀྱི་ཡིན་ཟེར་ནས་སོ་སོ་ཧ་ལམ་མ་ཚོ་དཔེ་ལོ་30་བར་དུ་བསྡད་ཀྱི་ཡོད་པའི་ཟེར་འགྲོ་ཅིག་རྟག་པ་གནས་ཀྱི་ཡོད་པའི་ཟེར་འགྲོ་ཅིག་བསམ་བློ་ཞིག་ཡོང་གི་ཡོད་རེད་བ། བྱས་ཙང་ང་ཟེར་ཡ་དེ་སོ་སོ་ཨ་ནི་ག་རེ་རྟག་པར་ལྟ་ཡ་ཅིག་ཁྱོན་ནས་ཁོ་འགྱུར་བ་འགྲོ་ཡ་མེད་ཀྱི་རྟག་པར་ལྟ་ཡ་ཅིག་ཡང་གཅིག་ག་རེ་ལབ་པ་ཡིན་ན། སོ་སོ་ང་ཚོས་ད་ལྟ་བར་དུ་སོ་སོ་ད་ལྟ་ཚེ་འདི་ལ་དཀའ་ལས་མང་པོ་རྒྱབ་ཀྱི་ཡོད་རེད། དཔེར་ན་སློབ་གྲྭ་འགྲོ་གི་ཡོད་རེད། ཀོ་ལེཇ་འགྲོ་ནས་ཨ་ནི་ཁོ་ལག་ཁྱེར་ལེན། ལག་ཁྱེར་དེ་གི་དབང་གིས་ཨ་ནི་ཁོ་ལས་ཀ་དེ་འདྲ་ཚེ་ལས་ཀ་བྱེད་ཀྱི་ཡོད་རེད། ཆུང་དུས་ནས་དམིགས་ཡུལ་ག་རེ། དགོངས་དག་ཆུང་དུས་ནས་དམིགས་ཡུལ་ག་རེ་ཞུས་པ་ཡིན་ན་ཨ་ནི། མ་འོངས་པ་ཨ་ནི་དཔལ་འབྱོར་ཡག་པོ་རག་ཡ། མ་འོངས་པ་མི་ཚེ་མདུན་ལམ་ཡག་པོ་ཆགས་ཡ། དེ་འདྲའི་ཅིག་གི་དམིགས་ཡུལ་བཟུང་གི་ཡོད་དུས་ཙམ་པ་ལ་ཚེ་འདི་ཁོ་རང་རང་ལ་བསམ་བློ་བཏང་བསྡད་ཀྱི་ཡོད་རེད། ང་ལྷན་སྐྱེས་ཀྱི་ལབ་ཀྱི་ཡོད་རེད་ད། ཚེ་འདི་ཁོ་རང་རང་ལ་བསམ་བློ་བཏང་གི་ཡོད་རེད་མ་གཏོགས་སྐྱེ་བ་ཕྱི་མ་གི་ཆེད་དུ་ཨ་ནི་ངེད་ཀྱིས་ད་ལྟ་འདི་བྱེད་ཀྱི་ཡིན་ཟེར་དེ་སོ་སོ་དངོས་སུ་ཨ་ནི་ཅིག་འཇུག་ན་མ་གཏོགས་ར། ཅིག་ཆོས་དང་དེ་འདྲ་གི་རྐྱེན་གྱིས་དངོས་སུ་དེ་ལ་འཇུག་ན་མ་གཏོགས་ང་ཤུགས་ཤུགས་ངང་གིས་དེ་ཚོ་ཁག་པོ་འདུག་ཨ། བྱས་ཙང་། གཅིག་ག་རེ་ཡོད་ཟེར་བ་ཡིན་ན་སྐྱེ་བ་ཕྱི་མ་ཟེར་དེ་ཡོད་མ་རེད་ཟེར་ཟེར་འགྲོ། ད་དེ་ཚོ་ཕྱི་རོལ་པ་གྲུབ་མཐའ་དང་གྲུབ་མཐའ་ནང་སྐད་ཆ་བཤད་ཡ་ཡོང་གི་ར། བྱས་ཙང་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ད་དེ་ཚོ་ཡང་བས་ཆད་པར་ལྟ་བ་ཟེར། སྐྱེ་བ་ཕྱི་མ་མེད་པར་ལྟ་བ་དེ་ཚོ་ཆད་པར་ལྟ་བ་ཟེར། བྱས་ཙང་ད་མཐར་ལྟ་ལབ་དུས་ཙམ་པ་ལ་སྐྱེ་བ། ཚེ་འདི་ཁྱོན་ནས་ད་མཐར་ལྟ་དེ་ལ་ལྟ་སྟངས་རིགས་མི་འདྲ་བ་གཉིས་ཡོང་གི་ཡོད་རེད། ཡིན་རྒྱུ་གཅིག་ག་ལབ་ན་ང་ལ་དམིགས་ནས་སོ་སོ་དེ་ཨ་ནི་བི་ཁྱོན་ནས་འགྱུར་བ་འགྲོ་ཡ་མེད་རྒྱུ་གི་རྟག་པར་ལྟ་ཡ་གཅིག་དང་ཡང་གཅིག་སྐྱེ་བ་ཕྱི་མ་ད་ཚེ་གལ་ཏེ་ཤི་སོང་བ་ཡིན་ན་ད་སྐྱེ་བ་ཕྱི་མ་ལ་འགྲོ་ཡ་མེད་པར་ལྟ་ཡ། སྐྱེ་བ་ཕྱི་མ་མེད་པར་ལྟ་བ། དེ་ཡང་ཆད་པར་ལྟ་བ་ཟེར་རིགས་གཉིས་ཡོང་། རྟག་པར་ལྟ་བ་དང་ཆད་པར་ལྟ་བ་ཟེར། རྟག་པར་ལྟ་བ་དང་ཆད་པར་ལྟ་བ་གི་ལྟ་བ་དེ་ལ་ག་ལབ་ཀྱི་རེད། མཐར་ལྟ་ཟེར་ལབ་རེད། མཐར་ལྟ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན་ད་ང་ཚོ་འགྲེལ་བཤད་དེ་སྐད་ཆ་ལབ་ཀྱི་ཡོད་རེད། མཐར་ལྟ་ལབ་དགོས་ཏེ་མཐའ་ཟེར་ན་དོན་དག་ག་རེ་ལབ་ཀྱི་ཡོད་རེད། དཀྱིལ་མ་ལ་མེད་པར་མཐའ་ལ་འགྲོ་ཟེར་ཞོར་ར། ད་ང་ཚོ་ནམ་རྒྱུན་ཡིན་སྐད་ཆ་བཤད་ན་མཐའ་མཐའ་ལ་འགྲོ་མ་ཡོང་མ་གཏོགས་དཀྱིལ་མ་རི་ཡོང་དང་ཚ་ཡོང་དང་ཟེར་སྐད་ཆ་བཤད་ཀྱི་རེད། དེ་ཙང་མཐའ་ལ་མཐའ་ལ་འགྲོ་བ་ཡིན་ན་མར་ལྷུང་འགྲོ་ཡ་གི་ཉེན་ཁ་ཡོད། བྱས་ཙང་ནམ་རྒྱུན་དཀྱིལ་མ་ལ་བསྡད་ཅིག་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་དབུས་ཟེར་དེ་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་ད་མཐར་ལྟ་ལབ་དུས། ཡང་ན་ནི་བེད་ཁོ་རང་མཐའ་གཅིག་ཏུ་བེད་མི་རྟག་པ་ཡིན་མཁན་གྱི་ང་འདི་མཐའ་གཅིག་ཏུ་རྟག་པ་ཡིན་མཁན་གྱི་ལྟ་དུས་ཙམ་པ་ལ་བེད་ཁོ་རང་ཡང་མཐའ་གཅིག་ལ་སླེབས་སོང་བ་རེད། རྟག་ལྟ་ཟེར་ནས་རེད། ཡང་གཅིག་སྐྱེ་བ་ཕྱི་མ་ལ་འགྲོ་ཡ་ཡོད་པ་གང་ཞིག་ལ་འགྲོ་ཡ་ཡོད་མ་རེད་ཟེར་དུས་ཙམ་པ་ཡང་བེད་ཆད་ལྟ་ལ་སླེབས་སོང་བ་རེད། ཆད་པར་ལྟ་བ། བྱས་ཙང་ད་རྟག་པར་ལྟ་བ་དང་ཆད་པར་ལྟ་བ་གཉིས་ཀྱི་ད་ནི་ག་རེ་ཁོ་སྤྱིར་བཏང་གི་སྐྱེ་བ་ཕྱི་མ་ལ་འགྲོ་ཡ་ཡོད་པ་ཡིན་པ། མི་རྟག་པ་ཡིན་མཁན་གྱི་གནས་ཚུལ་དབུ་མ་དཀྱིལ་མ་ཡོད་སྐྱོ་དེ་ལ་མ་བསྡད་པ་བྱས་ནས་མཐའ་ལ་འགྲོ་གི་ཡོད་པའི་ཆ་ནས་ཁོ་ཆད་པར་མཐར་ལྟ་ཟེར་མིང་བཏགས་རེད། མཐའ་ལ་གནས་པའི་ལྟ་བ་ཟེར། བྱས་ཙང་མཐར་ལྟ་ཟེར་བ། ད་མཐར་ལྟ་གི་དབང་གིས་ང་ཚོ་ག་རེ་ད་སྐྱེ་བ་འདི་ལ་ཁོ་འགྱུར་བ་འགྲོ་ཡ་མེད་པ་དེ་ལོ་མང་པོ་ཅིག་གི་སྔོན་ནས་ང་དེ་ལོ་རྗེས་མ་ཡང་ང་ཅིག་ཅིག་ལ་ནི་ང་ཚོ་རྟག་པར་ལྟ་ཡ་ཆོག་ར། ང་རྟག་པ་ཡིན་བསམ་ཡས་ཅིག་རྟག་པ་ཡིན་བསམ་ན་ང་རྟག་པ་ཡིན་ད་ལབ་གི་མ་རེད་དེ། བསམ་བློ་ནང་ལོགས་ལ་ལོ་མང་པོ་ཅིག་གི་རྗེས་ལ་ཟེར། ད་ལྟ་ད་ང་ལོ་གཞོན་གཞོན་ཡིན་ཡ། ལོ་ཁ་ཤས་རྗེས་ལ་ངེད་ཀྱིས་བྱེད་དགོས་ཟེར་འགྲོ། ང་ཚོ་ལས་ཀ་མང་པོ་ཅིག་འདི་ར་དགེ་བའི་ལས་བསགས་དགོས། དམིགས་བསལ་གྱི་དགེ་བའི་ལས་བྱེད་དགོས་ཀྱི་ཡོད་ན། ད་ལྟ་ད་ང་ཅིག་ལས་ཀ་དེ་དུས་ཚོད་དབང་གིས་ད་དུས་ཚོད་ཁོམ་གི་མི་འདུག་ཡ། ལོ་ཁ་ཤས་ཅིག་གི་རྗེས་ལ་ང་རྒན་ཡོལ་ཞུས་སོང་བ་ནི་ང་ཅིག་བྱེད་ཀྱི་ཡིན་ཟེར་བཟོ་འདྲ་བོ་ད། ཡང་ལོ་ཁ་ཤས་ཅིག་གི་རྗེས་ལ་ང་དུས་ཚོད་རག་དུས་ངས་བྱེད་ཀྱི་ཡིན་ཟེར་འགྲོ། ཧ་ལམ་མ་ཚོ་ང་ཟེར་ཡ་དེ་རྦད་དེ་ཁོ་རང་ལོ་ཁ་ཤས་ཅིག་གི་བར་དུ་བསྡད་ཀྱི་ཡོད་ཟེར་འགྲོ་ལྟ་གི་ཡོད་ར། དེ་ཙང་རྟག་པར་ལྟ་བ། རྟག་པར་ལྟ་བ་དེ་རྐྱེན་གྱིས་ང་ཚོ་ལས་དགེ་བའི་ལས་ལ་ང་ཚོ་འཇུག་ཡ་ལ་བར་ཆད་བྱེད་ཀྱི་ཡོད་རེད། དེ་རྒྱུ་མཚན་གྱིས་མི་རྟག་པར་བསམ་བློ་བཏང་དགོས་རེད་ཟེར་ཏེ། རྣམ་པ་ཚོ་གིས་མང་པོ་མཁྱེན་གྱི་ཡོད་ཀྱི། ད་ཅིག་དཔེ་ཆ་ལྟ་ཅིག་ཆོས་ཞུ་ཡ་དེ་ཚོ་མང་པོ་ཅིག་གིས་ད་བླ་མ་མང་པོ་ཅིག་གིས་ཨ་ནི་མི་རྟག་པར་བསམ་བློ་བཏང་ཡ་དེ་ཡང་སེ་བསམ་བློ་བཏང་དགོས་རེད་མང་པོ་གསུང་གི་འདུག་བྱས་ཙང་རྟག་པར་ལྟ་བ། ཨ་ནི་སྐྱེ་བ་ཕྱི་མ་ཁས་མ་ལེན་པ། སྐྱེ་བ་ཕྱི་མ་ཡོད་མ་རེད་ལབ་བཞག་པ་ཡིན་ན། ད་འདི་གི་དབང་གིས་ད་སྐྱེ་བ་ཕྱི་མ་ཡོད་མ་རེད་ལབ་ན་ང་ཚོ་ག་རེ་བྱེད་ཟེར་བསམ་བློ་བཏང་། ད་སྐྱེ་བ་ཕྱི་མ་ཡོད་མ་རེད་ལབ་ན། ད་སྐྱེ་བ་ཕྱི་མ་མེད་ན་ད་ཚེ་འདི་མ་གཏོགས་ཡོད་མ་རེད། ཚེ་འདི་མ་གཏོགས་མེད་ན་ད་ཚེ་འདི་ལ་ང་རང་ཚོ་གི་ཅིག་སོ་སོ་གི་ཅིག་སྐྱིད་པོ་ཞིག་མ་བྱུང་ན། ཅིག་སྐྱིད་པོ་ཞིག་མ་བཏང་བ་ཡིན་ན། སྡུག་བསྔལ་མྱངས་བསྡད་ན། ཨ་ནི་ད་གྱོང་གྱོང་ནག་རེད་ལབ་ན། ད་མི་གཞན་ལ་མགོ་སྐོར་བཏང་དགོས་ཞུ་ནི་རེད། བརྙས་བཅོས་བྱེད་དགོས་ཞུ་ནི། གང་ལྟར་སོ་སོ་ལ་ནོར་ལོངས་སྤྱོད་རག་ཡ་གི་གཉེན་ཉེ་འབྲེལ་རག་ཡ་གི་ཆེད་དུ་ག་རེ་བྱེད་དགོས་ཞུ་ནི་བྱེད་ཀྱི་ཡིན་ཟེར་ཏེ། ད་སྐྱེ་བ་ཕྱི་མ་ལ་ང་ཚོ་གི་འདི་སྐྱེ་བ་ཕྱི་མ་ཁས་མི་ལེན་ན། ད་འདི་ཚོ་ང་ཚོ་བསམ་བློ་བཏང་ས་འདི་ཚོ་ཡོང་གི་ཡོད་རེད་བ། བྱས་ཙང་ཆད་ལྟ་གི་དབང་གིས་ཡང་ལས་ངན་པ་མང་པོ་ལ་འཇུག་མཁན་ཡོང་གི་ཡོད་རེད། ད་ཆད་ལྟ་འདི་རྒྱུ་མཚན་གྱིས་ཆད་ལྟ་གི་བྱེད་ལས་དེ་ག་འདྲས་འགྲོ་དགོས་ཟེར་ན། ཨ་ནི་ད་ཁོ་རྟག་པར་ལྟ་བ་དང་ཆད་པར་ལྟ་བའི་དབང་གིས་མཐའ་ལ་གནས་པའི་ཆ་ནས་ར། མཐར་ལྟ་གི་མཐའ་ལ་གནས་པའི་ཆ་ནས་ཨ་ནི་ལམ་ལྟ་བ་དབུས་ལ་འགྲོ་མི་ཐུབ་པ། དབུས་ལ་འགྲོ་མི་ཐུབ་པའི་རྐྱེན་གྱིས་ཨ་ནི་འཁོར་བ་ལས་ཐར་མི་ཐུབ་པ། འོ་འདི་ད་ཁོ་མཐར་ལྟ་གི་བྱེད་ལས་སུ་འགྲོ་གི་ཆེ། ད་ང་ཚོ་ག་རེ་ཚར་སོང་། འཇིག་ལྟ་དང་མཐར་ལྟ་ཚར་སོང་། ད་འདི་རྗེས་ལ་ང་ཚོ་ག་རེ་སྐད་ཆ་བཤད་དགོས་རེད། ལོག་ལྟ་ཟེར་དེ་ལབ་ཀྱི་ཡོད་རེད། ད་ལོག་ལྟ་དེ་ག་རེ་ལབ་ཀྱི་ཡོད་རེད། འདི་ད་ནི་ལྟ་བ་ནོར་དུ་འགྱོ། ལྟ་བ་ཅིག་ནོར་དུ་འགྱོ་ཆ་ཚང་ལ་ང་ཚོས་ལོག་ལྟ་ལབ་ཀྱི་མ་རེད། ལོག་ལྟ་དེ་ག་རེ་ལབ་པ་ཡིན་ན། ད་ང་ཚོ་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་དང་། ལས་རྒྱུ་འབྲས་ཡོད་མ་རེད་ཟེར་དང་། ཨ་ནི་དགྲ་བཅོམ་པ་ཐོབ་ཡ་ཡོད་མ་རེད་ཟེར་འདྲ་བོ་དང་ར། སངས་རྒྱས་གོ་འཕང་ཟེར་དེ་ཐོབ་ཡ་ཞིག་ཡོད་མ་རེད་ཟེར། གང་ལྟར་ཡང་ནི་དོན་དངོས་ལ་ཡོད་པ་ཅིག་དང་ཡིན་པ་ཅིག་ལ་ཨ་ནི་མེད་པ་ཅིག་དང་མ་ཡིན་པར་ལྟ་བ། དེ་ཡང་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་རིགས་ཁ་ཤས་ཅིག་ལ་མ་གཏོགས་འཇུག་གི་མ་རེད། སྐྱེ་བ་སྔ་ཕྱི་ཨ་ནི་མེད་པར་ལྟ་བ་དང་། ཨ་ནི་ལས་རྒྱུ་འབྲས་མེད་པར་ལྟ་ཡ་བཟོ་འདྲ་བོ་དང་། ཨ་ནི་ཁོ་དགྲ་བཅོམ་པ་ཐོབ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད་ཟེར་ཡ་བཟོ་འདྲ་བོ་དང་། འོ་འདི་ཚོ་རིགས་ལ་ལྟ་ཡ། འདི་ཚོ་རིགས་ལྟ་བ་དེ་ལ་ལོག་ལྟ་ཟེར་ལ་རེད། ད་སྐྱེ་བ་སྔ་ཕྱི་ཡོད་མ་རེད་ལབ་ན། ད་གིན་ང་ཚོས་གོང་ལ་ཞུས་པ་ནང་བཞིན་སྐྱེ་བ་སྔ་ཕྱི་མཐར་ལྟ་གི་ཆད་ལྟ་གི་དབང་གིས་ང་ཚོ་སྐྱེ་བ་སྔ་ཕྱི་མེད་པར་ལྟ་བའི་ལྟ་བ་ཡོང་གི་ཉེན་ཁ་ཡོང་གི་འདུག་བ། ར། བྱས་ཙང་ད་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ལྟ་བ་དེ་ལོག་ལྟ་བྱེད། ཨ་ནི་ལོག་ལྟ། ཨ་ནི་དེ་བྱས་ག་ས། ལས་རྒྱུ་འབྲས་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ལབ་དུས་ཙམ་པ་ལ། ད་དེ་རིང་ང་ཚོ་ནམ་རྒྱུན་སྐད་ཆ་བཤད་དུས་ཙམ་པ་ལ། ད་མི་གཞན་པ་ལ་མགོ་སྐོར་བཏང་ཡ་ད་ཅིག་དེ་འདྲ་བྱེད་ཡ་ཡོད་མ་རེད་ད། ཨ་ནི་མི་གཞན་པ་མགོ་སྐོར་བཏང་བ་ཡིན་ན་ལས་རྒྱུ་འབྲས་འཁོར་གི་མ་རེད་ད། ལས་རྒྱུ་འབྲས་འཁོར་གི་རེད་ད་ཟེར་ལབ་ཡོང་དུས་ཙམ་པ་ལ། མི་ཁ་ཤས་ད་ལས་རྒྱུ་འབྲས་ཟེར་གྱི་ཡོད་མ་རེད། སུས་ཀྱིས་མཐོང་ཡོད། ལས་རྒྱུ་འབྲས་སུས་མཐོང་ཡོད་ཟེར་ཡ་འདྲ་མ་འདྲ་བཤད་ཡོང་གི་རེད། ད་སོ་སོ་སོ་ཁ་བདེ་བོ་ཡོད་ན་ཁོ་དངོས་གནས་འདྲ་བོ་འདྲ་བོ་ཞིག་ལབ་ཡ་ཡོང་གི་རེད་ཟེར། དོན་དངོས་ལ་ལས་རྒྱུ་འབྲས་ཟེར་དེ་ཡོད་ཐག་ཆོད་ཆགས་བསྡད་ཡོད་ར། བྱས་ཙང་ད་དེ་བྱས་ན་ལས་རྒྱུ་འབྲས་ཡོད་མ་རེད་ཟེར་ཡ་རོགས་དང་། དེ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ད་ཅིག་ཡོད་མ་རེད་ཡ། ཅིག་ཁོ་རང་ཚོས་ཅིག་ལྷ་སྒྲུང་བཟོ་འདྲ་བོ་ཅིག་བཟོས་བཞག་རྒྱུ་ཅིག་རེད་ཡ་ཟེར་ཡ་རོགས་དང་། བྱས་ཙང་ཅིག་སོ་སོའི་གི་བློ་ལ་མ་བབ་པ། སོ་སོའི་གི་བློ་གིས་སྙོབ་མ་ཐུབ་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་ཡོད་མ་རེད་ལབ་ནས་དཔེ་ཁོ་རང་ཁྱབ་བསྒྲགས་བྱས། ད་དེང་སང་དམིགས་བསལ་གྱི་དེང་སང་ང་ཚོ་སྤྱི་ཚོགས་དྲ་རྒྱ་དང་དེ་ཚོ་ནང་ལ་མང་པོ་མཐོང་གི་འདུག་དམིགས་བསལ་གྱི་ངོ་དེབ་དང་དེ་ཚོ་ནང་ལོགས་ཡི་གེ་བྲིས་བཞག་རྒྱུ་དེ་སྐད་ཆ་བཤད་རྒྱུ་མང་པོ་ཡོང་གི་འདུག་ཅིག་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཟེར་བ་འདྲ་བོ་དང་། ལྷ་ཟེར་བ་འདྲ་བོ་དང་། དེ་ཡོད་མ་རེད་ཟེར་འདྲ་བོ་དང་། ད་གང་ལྟར་ཡང་ནི་རྒྱུ་མཚན་ག་རེ། རྒྱུ་མཚན་ཞིག་གལ་གཞན་པ་ག་གེ་ཡོད་མ་རེད། སོ་སོའི་གི་བློ་གིས་དེ་ཚོས་སྙོབ་མ་ཐུབ་པ། ཡོད་པར་མཐོང་མ་ཐུབ་པ། ཧ་མ་གོ་བའི་དབང་གིས་ཡོད་མ་རེད་ལབ་ན། ཨ་ནི་ཁོ་ཁྱབ་བསྒྲགས་ཤིག་བྱ་ར། དམིགས་བསལ་གྱི་ད་སྤྱི་ཚོགས་དྲ་ལམ་དེ་ཚོ་ད་ཁོ་མི་སུ་གིས་བེད་སྤྱོད་བཏང་ན་བཏང་ཆོག་ཆོག་ཡིན་དུས་ཙམ་པ་ལ། ཁྱབ་བསྒྲགས་བྱེད་ཡ་ལ་སོ་སོའི་གི་འགན་དེ་འཁྱེར་མ་ཐུབ་པ་བྱས། ཨ་ནི་ཁྱབ་བསྒྲགས་བྱེད་འདྲ་མི་འདྲ་བཤད་བཤད་ཡོང་གི་ཡོད། དེ་ཚོ་ཚང་མ་ག་རེ། ལོག་ལྟ་གི་དབང་གིས་ཡོང་གི་ཡོད་རེད། དེ་ད་ལོག་ལྟ་གི་དབང་གིས་ཡོང་གི་ཡོད་དུས་ཙམ་པ་ལ། དཔེ་ཆ་ནང་ལོགས་ལ་ཡིན་ནའི་ལོག་ལྟ་དེ་ཉེན་ཁ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ལོག་ལྟ་དེ་གི་དབང་གིས་ལས་ངན་པ་ནང་ནས་ངན་པ་ཡོད་ན་མེད་ན་དེ་ཚོ་ལོག་ལྟ་གི་དབང་གིས་བསགས་ཆོག་གི་ཡོད་རེད། ར། ད་སྐྱེ་བ་སྔ་ཕྱི་ཡོད་མ་རེད་ལབ་དུས་ཙམ་པ་ད་མི་བསད་དགོས་བྱུང་ནི་རེད། ག་རེ་བྱེད་དགོས་ནི་བྱེད་ཀྱི་རེད་བ། ལས་རྒྱུ་འབྲས་དང་ཐར་པ་ཟེར་ཡོད་མ་རེད་ལབ་དུས་ཙམ་པ་ད་མགོ་སྐོར་བཏང་དགོས་བྱུང་ནི་རེད། སྤྱི་ཚོགས་དཀྲུག་དགོས་བྱུང་ནི་རེད། ག་རེ་བྱེད་དགོས་བྱུང་ནི་བྱེད་ཀྱི་རེད་བ། བྱས་ཙང་ལོག་ལྟ་གི་དབང་གིས། ལོག་ལྟ་དེ་གཟབ་གཟབ་མ་བྱས་པ་ཡིན་ན། ལོག་ལྟ་གི་དབང་གིས་ནི་ངན་སོང་དུ་སྐྱེ་ཕལ་ཆེར་ཕལ་ཆེར་གཏན་འཁེལ་བ་བཟོ་འདྲ་བོ་ཅིག་དེ་འདྲའི་གི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། བྱས་ཙང་འདི་སོ་སོའི་དམིགས་བསལ་གྱི་གཟབ་གཟབ་བྱེད་དགོས། འདི་ནང་ལོགས་ལ་དམིགས་བསལ་གྱི་ད་ལྟའི་ཆ་ནས་གལ་སྲིད་སོ་སོའི་གི་ངོས་ནས་ད་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་མེད་པའི་གི་སྒྲུབ་བྱེད་ཡང་དག་པ། རྒྱུ་མཚན་ཡང་དག་པ་ཅིག་བཀོད་རྒྱུ་མེད་ན། ད་ད་ལྟའི་ཆ་ནས་གནས་སྐབས་ད་ཅིག་ཡོད་པ་ནང་ལོགས་ནས་ཁས་ལེན་བྱས་ནས། ཡོད་ཤག་ཤག་བྱས་ནས་འགྲོ་ཤེས་ན་ཁོ་ཡག་ཤོས་ཡོད་རེད། ཡོད་པའི་གི་སྒྲུབ་བྱེད་འདི་དཔེ་ཆ་ནང་ལ་དཔེ་རྒྱ་ཆེན་པོ་ཞེ་པོ་གསུངས་བཞག་ཡོད། སྐྱེ་བ་སྔ་ཕྱི་ཡོད་པ། ལས་རྒྱུ་འབྲས་ཡོད་པ། ཐར་པ་དང་ཐམས་ཅད་མཁྱེན་པ་ཡོད་པ་འདི་ད་ཁོ་དཔེ་ཆ་ནང་ལ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་བྱེད་ཀྱི་ལུང་དང་རིགས་པ་ཧ་ལས་པ་མང་པོ་གསུངས་བཞག་ཡོད། དེ་ཚོ་སོ་སོ་གལ་སྲིད་མཐོང་མེད་པ་ཡིན་ན། ད་དེ་ཚོ་སྒྲུབ་བྱེད་ཧ་མ་གོ་དུས་ཙམ་པ་ལ་ད་ལྟ་ཨ་ལས་དཔེ་ཆ་ནང་ལ་དཔེ་ཡོད་རེད་ཡོད་རེད་ལབ་གི་འདུག་དེ་ཡང་དཔེ་ཆ་རྩོམ་མཁན་དེ་ཚོ་ཨོ་འདི་མ་རེད་བ། ག་ལབ་དགོས་རེད། ཅིག་རྨོངས་དད་འདྲ་བོ་སྐད་ཆ་གི་མ་རེད། དངོས་གནས་རྒྱ་གར་གྱི་མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་སྔ་མ་བྱུང་ཡོད་རེད། རྒྱ་གར་ལ་ཡིན་ན། འདི་དེ་བཞིན་དུ་བོད་ནང་ལ་ཡིན་ན་ཡང་མཁས་པ་བསམ་གྱིས་མི་ཁྱབ་པ་དེ་ཚོ་ཡོད་རེད། མཁས་པ་དེ་ཚོ་གིས་ཅིག་སོ་སོའི་གི་རྒྱུ་མཚན་དེ་བསམ་བློ་བཏང་ནས་ཨ་ནི་སོ་སོའི་གི་རྒྱུ་མཚན་བསམ་འདི་དངོས་གནས་རེད་འདུག་བསམ་ན་མ་གཏོགས་གཞན་པ་ཅིག་གིས་ལབ་པ་ཙམ་གྱིས་ཁས་ལེན་གྱི་མ་རེད། འདི་མཁས་པའི་གི་ཁྱད་ཆོས་ཤིག་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་མཁས་པ་ནང་པའི་གི་མཁས་པ་ཆ་ཚང་བ་ཅིག་གིས་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་དེ་ཚོ་ལ་དགག་པ་རྒྱག་ཤེས་པ་ཅི་ཡང་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་ལ་དགག་པ་རྒྱག་ཤེས་པ་ཅི་ཡང་ཡོད་མ་རེད། བྱས་ཙང་ད་ཅིག་མཁས་པ་བསམ་གྱིས་མི་ཁྱབ་པ་ཆ་ཚང་ཡོངས་གྲགས་ཁ་གཅིག་གྲགས་ཀྱིས་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་ཐར་པ་དང་ཐམས་ཅད་མཁྱེན་པ་ཡོད་པའི་སྐད་ཆ་བཤད་དུས་ཙམ་པ་ལ་ད་འདི་གཡས་གཡོན་འདི་བ་ལ་ཅིག་མཐོང་ལ་མ་མཐོང་ལ་ད་ཅིག་དཔེ་ཆ་གི་གཞུང་མཐོང་ལ་མ་མཐོང་ལ་དེ་འདྲའི་རིགས་ཁ་ཤས་ཅིག་གིས་ཅིག་འདྲ་མ་འདྲ་བཤད་སྡོད་རྒྱུ་དེ་ཚོ་ལ་བསྡུར་བ་ཡིན་ན། ད་ང་ཚོའི་སྐད་ཆའི་འཇུག་སྒོ་སུ་ཆེ་ཡོད་པ་དེ་ང་ཚོས་ལྟ་ཐུབ་དགོས་རེད། བྱས་ཙང་ད་བྱས་ན་འདི་དམིགས་བསལ་གྱི་ལོག་ལྟ་དེ་དེ་ཚོའི་རིགས་ལ་དམིགས་བསལ་གྱི་གཟབ་གཟབ་ཞེ་པོ་བྱེད་དགོས་ཞེས་ཆགས་ཀྱི་ཡོད་རེད། ད་འཇིག་ལྟ་མཐར་ལྟ་ལོག་ལྟ། ད་ང་ཚོ་ག་བ་སླེབས་དགོས་ལ་ད་ལྟ་བ་མཆོག་འཛིན་ཟེར་དེ་སླེབས་དགོས། བྱས་ཙང་ད་ཡང་ད་གིན་ང་ཚོ་གོང་ལ་ཞུས་པ་ནང་བཞིན་གྱི་ད་ཅིག་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ལབ་ནས་གང་གི་ང་ཚོ་འཇིག་ལྟ་དང་ཨ་ནི་མཐར་ལྟ་དང་ལོག་ལྟ། འདི་ཚོ་གི་ལྟ་བ་འདི་ཚོ་ལྟ་བ་ཡང་དག་པ་འདི་དང་ཡང་དག་པ་མ་རེད། མཆོག་མ་རེད། དམན་པ་རེད། ངན་པ་རེད། ངན་པ་རེད་དེ་ཡང་དག་པ་ཅིག་འགྲིག་བདེ་བ་ཡག་ཤོས་ལ་འཛིན་བདེ་བའི་བློ་དེ་ལ་ལྟ་བ་མཆོག་འཛིན། ད་འདི་ཡོད་འཇིག་ལྟ་དང་མཐར་ལྟ་དང་ལོག་ལྟ་སོ་སོ་གི་ཅིག་ལོག་ལྟ་ག་རེ་ཡོད་པ་ཡིན་ནའི་འདྲ། སོ་སོ་ལ་མཐར་ལྟ་ང་རྟག་པ་རེད་ཡིན་རྟག་པ་ཡིན་ཟེར་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཅིག་འགྱུར་བ་འགྲོ་ཡ་ཡོད་མ་རེད་ཟེར་འགྲོ་བ་དང་། ཨ་ནི་ང་ཚོ་ཨ་ཏ་མ་ཟེར་སོལ་ཟེར་ཅིག་ཡོད་རེད་ཟེར་སོ་འགྲོ་བ་དང་། འོ་འདི་ཚོ་རིགས་འདི་ཚོ་གི་ལྟ་བ་འདི་འདྲ་བའི་གི་ལྟ་བ་དེ་ཚོ་ལྟ་བ་ཡང་དག་པ་མཆོག་ཡིན་པ་འཛིན་པའི་གི་བློ་དེ་ལ་ལྟ་བ་དེ་ལ་ཨ་ནི་ག་རེ་ཨ་ནི་ལྟ་བ་མཆོག་འཛིན་ཟེར་དེ་རེད། བྱས་ཙང་དེ་ཉིད་ང་ཚོ་གོང་ལ་ཞུས་པ་ནང་བཞིན་སོ་སོའི་གི་ཤེས་པའི་གི་མ་རྙེད་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་སོ་སོའི་གི་བར་དུ་བ་ལ་ཅིག་འདྲ་བོ་འདྲ་བོ་མཐོང་དུས་ཨ་ད་འདི་རེད་ཤག་ལབ་ནས་ཨ་ནི་འདི་མཆོག་ཏུ་འཛིན་པའི་འཛིན་པ་དེ་ལྟ་བ་མཆོག་འཛིན་ཟེར་དེ་རེད། བྱས་ན་ལྟ་བ་མཆོག་འཛིན་གྱི་དབང་གིས་ཡང་ང་ཚོ་གང་གི་འཇིག་ལྟ་མཐར་ལྟ་ལོག་ལྟ་དེ་ཚོ་ཅིག་ནོར་རྒྱུ་ཡིན་པ་གང་ཞིག་ལ་ནོར་རྒྱུ་ཡིན་པ་ར་མ་འཕྲོད་པ་ཧ་གོ་མ་ཐུབ་པ་ཞིག་ནི་བཞག་དེའི་དབང་གིས་ང་ཚོ་ལས་ངན་པ་མང་པོ་བསགས་ཀྱི་ཡོད་དུས་དེ་ཚོ་ལྟ་བ་མཆོག་འཛིན་གྱི་བྱེད་ལས་ཆགས་ཀྱི་འདུག་ད་ལྟ་བ་མཆོག་འཛིན་དང་ཕྱོགས་མཚུངས་པ་ལྟ་བ་མཆོག་འཛིན་དང་ཆ་འདྲ་བ་ཞིག་ག་རེ་ཡོང་གི་རེད་ཟེར་བ་ཡིན་ན། འདི་དང་འདྲ་བོ་མཐའ་གཅིག་ཏུ་ད་ལྟ་བ་མཆོག་འཛིན་རང་ད་ཆགས་ཀྱི་མ་རེད་དེ། འདི་འདྲ་འདྲ་བོ་ཡིན་པ་ང་ཚོ་ང་རང་ཚོ་གི་མྱོང་བའི་ནང་ལོགས་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་དཔེར་ན་ང་ཚོ་ཆོས་ལུགས་ཀྱི་སྐད་ཆ་བཤད་པ་ཡིན་ན། ངའི་ཆོས་ལུགས་ཀྱི་ལྟ་བ་དེ་ཡག་ཤོས་རེད། ཁོའི་ཆོས་ལུགས་ཀྱི་ལྟ་བ་དེ་ཡག་པོ་མ་རེད་ཟེར་སྐད་ཆ་གཅིག་བཤད་ཤོད་རོགས། ནང་ཆོས་ཧིན་དུ་ཨ་ནི་ཁོ་ཡེ་ཤུ་འདི་ནང་བཞིན་གྱི་ད་ཇིའུ་ཨ་ནི་འདི་ནང་བཞིན་གྱི་ད་ཆོས་ལུགས་འཛམ་བུ་གླིང་གི་ཆོས་ལུགས་མི་འདྲ་བ་མང་པོ་ཞིག་ཡོད་རེད་དེ། ད་ཅིག་ཆོས་ལུགས་ཡི་བཟང་ངན་བརྩི་ཡ་དེ་ཁོ་ལྟ་བ་མཆོག་ཏུ་འཛིན་པའི་འཛིན་པ་ཚོ་འདྲ་བོ་དེ་ཕྱོགས་སུ་སོང་ཡོང་གི་ཡོད་རེད། འདི་ནང་བཞིན་གྱི་ཆོས་ལུགས་ནས་མ་བབས་པ་ཡིན་ན་ང་ཚོ་ཆོས་བརྒྱུད་སོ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 ་སྐད་ཆ་བཤད་པ་ཡིན་ན། ངའི་ཆོས་བརྒྱུད་དེ་ཁོའི་ཆོས་བརྒྱུད་ཟེར་ནས་ཆོས་བརྒྱུད་བཟང་ངན་གྱི་བསམ་བློ་གི་སྐད་ཆ་བཤད་ཡ་ཡོད་ར། ལྟ་བ་ཞིག་དེ་ཚོ་ཡིན་པ་ཡིན་ན་ལྟ་བ་མཆོག་འཛིན་ཟེར་ཡ་དེ་རེད། ལྟ་བ་མཆོག་འཛིན་གྱི་ཕྱོགས་སུ་འགྲོ་གི་འདུག་གང་ཡིན་ཟེར་ན། ཕ་རོལ་པོའི་གི་ཆོས་ཀྱི་འགྲོ་སྟངས་རྣམ་གཞག་ལམ་གྱི་རྣམ་གཞག་ས་ལམ་གྱི་རྣམ་གཞག་དེ་ཚོ་སོ་སོ་གི་མགོ་མ་ཚོས། སོ་སོ་གི་ས་ལམ་གྱི་རྣམ་གཞག་ཅིག་ལྟ་བྱ་རྒྱུ་འདི་ད་དེ་ད་ག་རང་རེད་མ་གཏོགས་གཞན་པ་མགོ་མ་ཚོས་དུས་ཙམ་པ་ལ་ནི་དེ་ལ་ཅིག་ནོར་རྒྱུ་རེད་ཟེར་འགྲོ་བ་དང་ཅིག་དམའ་འབེབས་འདྲ་མ་འདྲ་བྱེད་བྱ་རྒྱུ་དེ་ཚོ་ཡིན་ན་ད་དུས་ལྟ་བ་མཆོག་འཛིན་ངོ་མ་དེ་ཆགས་རྒྱུ་རེད། འཇིག་ལྟ་ཡི་དབང་གིས་ངའི་ཆོས་ལུགས་ཟེར་ནས་ངའི་ཆོས་བརྒྱུད་ཟེར་ནས་སྐད་ཆ་བཤད། ཨ་ནི་ལྟ་བ་མཆོག་འཛིན་གྱི་དབང་གིས་ངའི་གི་འདི་ཡག་ཤོས་རེད་ཟེར་ནས་སྐད་ཆ་བཤད་དུས་ད་ལྟ་བ་མཆོག་འཛིན་གྱི་ནང་སྐད་ཆ་མང་པོ་གླེང་གི་རེད་བ། དེ་གཞི་བཟུང་གིས་ཨ་ནི་ང་ཚོ་ཆོས་ལུགས་དང་ཆོས་བརྒྱུད་སྐད་ཆ་བཤད་པ་ནི་ངའི་གི་ས་ཆ་དེ་ས་ལབ་དུས་དེ་ཚོ་ལྟ་བ་མཆོག་འཛིན་གྱི་ཕྱོགས་སུ་འགྲོ་གི་འདུག་བ། དེ་ཚོ་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་ཤིག་རེད། འཇིག་ལྟ་མཐར་ལྟ་ལོག་ལྟ་ལྟ་བ་མཆོག་འཛིན། ད་ཐ་མ་དེ་ཚུལ་ཁྲིམས་མཆོག་འཛིན་གྱི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ཟེར་ཏེ། ད་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ཟེར་ཏེ་ག་འདྲ་ཞིག་རེད་ལབ་པ་ཡིན་ན། ད་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ཟེར་དེ་ལ་རིགས་གཉིས་འདུག་ད་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ཟེར་དུས་ཙམ་པ་ལ་ཚུལ་ཁྲིམས་མཆོག་ཏུ་འཛིན་པའི་ལྟ་བ་དང་བརྟུལ་ཞུགས་མཆོག་ཏུ་འཛིན་པའི་ལྟ་བ་ཟེར་ནས་རིགས་གཉིས་ཡོང་གི་ཡོད་རེད། ད་ཚུལ་ཁྲིམས་མཆོག་ཏུ་འཛིན་པའི་ལྟ་བ་ཟེར་དུས་ཙམ་པ་ལ་ད་ཕྱི་རོལ་པ་གི་ཚུལ་ཁྲིམས་དུ་ཁས་ལེན་པ། ཁོ་ ཁོ་རང་ཚོ་གི་ད་སོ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 ་ཆོས་ལུགས་སོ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 ་གི་ཡང་ཚུལ་ཁྲིམས་དང་དེ་མང་པོ་ཞིག་ཡོང་གི་ཡོད་རེད། ཁྲིམས་དེ་མང་པོ་ཡོང་གི་ཡོད་རེད། དེ་འདྲ་བའི་ཁྲིམས་དེ་མཆོག་ཏུ་འཛིན་པ། ཁྲིམས་ནང་ལོགས་ལ་ཁྲིམས་མི་ཟེར་མཁན་པོ་ཆ་ཚང་མ་ཡིན་པ། ཁྲིམས་ངན་པའི་རིགས་ངན་པ་རིགས་དེ་ཚོ་དཔེ་ཆ་བཞག་པ་ཡིན་ན་ཆོས་ལུགས་རིགས་ཁ་ཤས་ལ་དམར་མཆོད་གཏོང་ཡས་སོགས་འདྲ་ཡོང་གི་ཡོད་རེད། དེ་ཙང་དམར་མཆོད་གཏོང་ཡས་དེ་ཚོ་ཁོ་རང་ཚོ་ལ་ཅིག་ཚུལ་ཁྲིམས་ཡིན་ཟེར་ནས་སྐད་ཆ་ཞིག་ཁོ་རང་ཚོ་གི་ཁྲིམས་ཆོས་ཀྱི་ཁྲིམས་རེད་ཟེར་ལབ་ཀྱི་ཡོད་རེད། དོན་ལ་ཚུལ་ཁྲིམས་ནོར་བསྡད་རྒྱུ། ཚུལ་ཁྲིམས་འཆལ་བ། དཔེ་ཆ་ནང་ལོགས་ལ་ཚུལ་འཆལ་ཟེར་ལབ་ནས་སྐད་ཆ་བཤད་ཀྱི་རེད། ཚུལ་ཁྲིམས་འཆལ་བ། ཚུལ་འཆལ་དེ་ཚོ་ལ་ཁོ་ཚོ་གི་ཚུལ་ཁྲིམས་ཡང་དག་པར་ལྟ་བ་དེ་ཚོ་ཚུལ་ཁྲིམས་མཆོག་ཏུ་འཛིན་པའི་ལྟ་བ་ཟེར་དེ་རེད། ཡང་གཅིག་བརྟུལ་ཞུགས་མཆོག་འཛིན་རེད་དུས་ཙམ་པ་ལ་ཨ་ནི། ཡང་ང་ཚོ་ཆོས་ལུགས་པ་མང་པོ་ཅིག་ནང་སོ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 ་སྡུག་པོ་བཏང་ཡ་ཡོང་གི་ད། ཉེས་རྡུང་བཏང་ཡ་སོགས་འདྲ་བོ་དང་ཀ་ལག་པ་དེ་བ་ལ་གཟེར་ཁ་བཙུགས་ཡ་སོགས་འདྲ་བོ་དང་གང་ལྟར་སོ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 འི་ལུས་ལ་སྡུག་པོ་བཏང་ནས་ཨ་ནི་ཅིག་ཐར་པ་ཐོབ་ཀྱི་རེད་ཟེར་སྐད་ཆ་བཤད་དུས་ཚོ་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ཟེར་དེ་རེད། བྱས་ཙང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པའི་ལྟ་བ་ཟེར་དུས་ཆོས་ལུགས་གང་ལྟར་ཅིག་ཐར་པའི་ལམ་མ་ཡིན་པ་ཅིག་ལ་ཐར་པའི་ལམ་ཡང་དག་པར་ལྟ་བའི་ལྟ་བ་དང་འདི་འདྲ་བོ་སོགས་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཚུལ་ཁྲིམས་ཐར་ལམ་ཐར་པ་ཐོབ་པའི་གི་ཚུལ་ཁྲིམས་ཡང་དག་པ་མ་ཡིན་པ་ཅིག་ལ་ཚུལ་ཁྲིམས་ཡང་དག་པར་ལྟ་བའི་ལྟ་བ་དམར་མཆོད་བཏང་ཡ་ལ་སོགས་པ། ཡང་ཅིག་བརྟུལ་ཞུགས་སོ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 འི་སྡུག་པོ་བཏང་ཡ་ལ་སོགས་པ། འོ་འདི་ཚོ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ཟེར། དེ་ཚོ་ང་ཚོ་ཕྱི་རོལ་པ་རྒྱུད་ལ་སྐད་ཆ་བཤད་ཀྱི་ཡོད་རེད། ར། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ཟེར། བྱས་ཙང་འདི་དང་འདི་ལ་མིང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ཟེར་དེ་གི་ལས་ཀ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན་ནི་ང་ཚོ་ཁོ་བྱ་བ་ངན་པ་ལ་མང་པོ་ཅིག་འཇུག་བཅུག་དགོས་ར། དེ་མ་ཟད་དཀའ་ལས་ཞེ་པོ་རྒྱབ་ཀྱི་ཡོད་རེད། དཔེར་ན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དང་སོ་སོ་སོ་སྡུག་པོ་དང་དཀའ་ལས་ཞེ་པོ་རྒྱག་དགོས་རེད། ཆོས་ལ་ཡིད་ཆེས་མཐའ་གཅིག་ཏུ་བརྟན་པོ་ཡོད་རེད། ཅིག་དད་པ་ཤུགས་ཆེན་པོ་ཡོད་རེད། དཀའ་ལས་རྒྱབ་ཀྱི་ཡོད་རེད། ཡིན་ན་ཡང་ལམ་ཁ་ནོར་འཁྱོག་ཅིག་ལ་དཀའ་ལས་ཤུགས་ཆེན་པོ་རྒྱབ་བསྡད་ཡོད་རེད། དེ་ལྟར་ད་ཆོས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་དེ་གི་བྱེད་ལས་ག་རེ་ཡོང་གི་རེད། དཀའ་ལས་རྒྱག་ཤེས་ཀྱི་དཀའ་ལས་རྒྱབ་ས་བོ་དེ་འགྲོ་ས་ནོར་འཁྱོག་ཅིག་ལ་དཀའ་ལས་རྒྱབ་ཀྱི་ཡོད་དུས་ཙམ་པ་ལ་འབྲས་བུ་ཡང་དག་པ་ཞིག་ཐོབ་པའི་ཁྱོན་ཡོད་མ་རེད། བྱས་ཙང་འདི་འདྲ་བོ་གི་ལམ་ཡང་དག་པ་ལ་དཀའ་ལས་རྒྱབ་ཀྱི་ཡོད་པ་གང་ཞིག་ལ་རྒྱབ་ས་དེ་ནོར་འཁྱོག་ཅིག་ལ་རྒྱབ་ཀྱི་ཡོད་ཟེར་འདྲ་བོ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ར། བྱས་ཙང་འདི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་གི་ལས་ཀ་ཟེར་འདྲ་བོ། ད་ཡང་འདི་དང་ཆ་མཐུན་པ་ང་རང་ཚོ་ལ་སོ་སོ་བསམ་བློ་བཏང་ཡ་སོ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 ་བསམ་བློ་བཏང་དགོས་ཡ་གི་ཆ་མཐུན་པ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་དམིགས་བསལ་གྱི་ང་ཚོ་གི་སྤྱི་ཚོགས་འདི་ནང་ལོགས་ལ་ང་ཚོ་འདི་མང་པོ་ཡོང་གི་ཡོད་རེད། དཔེར་ན། གཅིག་ཉོན་མོངས་ཁ་གཏད་བཅག་ཡ། གཙོ་བོ་དཔེ་ཆ་གི་ནང་ལོགས་ལ་ཧ་ད་སངས་རྒྱས་བཅོམ་ལྡན་འདས་རེད། ང་ཚོ་རྒྱ་གར་གྱི་པཎ་གྲུབ་ལ་སོགས་པ་དང་བོད་ཀྱི་མཁས་པ་ལ་སོགས་པ་རྣམས་ཆ་ཚང་གིས་ཐར་པ་ཐོབ་པ་དང་གཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་འཇིག་ལྟ་མེད་པ་བཟོ་དགོས་ཀྱི་རེད། འཇིག་ལྟ་ཁ་གཏད་བཅག་དགོས་ཀྱི་རེད། ཉོན་མོངས་ཁ་གཏད་བཅག་དགོས་ཀྱི་རེད་ཟེར་ནས་སོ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 ་གི་ཉམས་ལེན་བྱེད་དགོས་ཀྱི་ཡོད་དེ་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཞིག་གསུང་གི་ཡོད་རེད། ཆ་ཚང་བ་ཅིག་ད་ང་ཚོའི་གི་སྤྱི་ཚོགས་ནང་ཅིག་ག་རེ་ཡོད་ལབ་ན་ཉམས་ལེན་དེ་ལ་ཏོག་ཙམ་ཐོར་ཤོར་ཞིག་འགྲོ། ཕྱོགས་གཅིག་ལ་ཆོ་ག་ཕྱག་ལེན་དང་ཞབས་བརྟན་དང་དེ་ཚོ་ཨ་ནི་ཅིག་གཙོ་བོ་བྱས་ནས་འགྲོ་བསྡད་ཡོད་རིགས་ཡོང་གི་ཡོད་རེད་བ། ཞབས་བརྟན་དེ་ཚོ་གི་བར་ཆད་སེལ་ལ་བརྒྱ་ཆ་100་ནས་100་དགེ་མཚན་ཡོད་རེད་བ། ཨ་ནི་བར་ཆད་སེལ་ལ་སོགས་པ་དང་དེ་ཚོ་ལ་ཁོ་དགེ་མཚན་ཡོད་རེད་དེ་ཐར་པ་ཐོབ་པ་ལ་ཞབས་བརྟན་གྱིས་ཕན་ཐོགས་ཀྱི་མ་རེད་བ། བྱས་ཙང་ཐར་པ་ཐོབ་པ་ལ་ག་རེ་བྱེད་དགོས་རེད། སོ་སོ་གིས་དཀའ་ལས་རྒྱག་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་གསུངས་ར། སོ་སོ་གིས་དཀའ་ལས་རྒྱག་མ་ཐུབ་ན་སོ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 ་གིས་ལས་ངན་པ་བསགས་ནས་སོ་སོ་མ་ཡིན་འཁོར་བ་ལ་ཡང་མང་ཡང་བསྐྱར་ལོག་བཅུག་དགོས་རེད། དེ་རྒྱུ་མཚན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་དགྲ་ཡང་ཡིན་ཟེར་ནས་གསུངས་ར། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ཡིན་པ་ཡིན་ན་ནམ་རྒྱུན་ད་ང་ཚོ་ནང་ཆོས་དེ་སློབ་གཉེར་བྱེད་དགོས་ཀྱི་རེད་གསུང་གི་ཡོད་རེད། སློབ་གཉེར་བྱེད་ལབ་ཡ་དེ་ག་རེ་ལབ་པ་ཡིན་ན་གཅིག་ང་ཚོ་རྒྱལ་རབས་དང་གཅིག་ཚན་རིག་སོགས་འདྲ་བོ་དང་རྒྱལ་རབས་སོགས་འདྲ་བོ་གང་ལྟར་གཅིག་ཤེས་བྱ་སྦྱང་ཡ་ཙམ་མ་ཡིན་པ། སློབ་གཉེར་བྱེད་ཟེར་དེ་སོ་སོའི་གི་རྒྱུད་ཀྱི་ཉོན་མོངས་དེ་ཚོ་ཁ་གཏད་བཅག་ཡ་གི་ཐབས་ལམ་དེ་ཚོ་ཚང་མ་དཔེ་ཆ་ནང་ལ་གསུངས་བཞག་ཡོད་རེད། དཔེ་ཆ་ནང་ལ་གསུངས་བཞག་རྒྱུ་གི་རིམ་པ་དེ་ག་འདྲ་ག་འདྲ་གསུངས་བཞག་དེ་ཚོ་ཧ་གོ་བ་བྱེད་ཤོག་ཧ་གོ་ནས་ནི་སོ་སོའི་གི་དེ་ནང་ལོགས་ལ་ཕར་འཇུག་ཤོག་ཉམས་ལེན་བྱེད་ཤོག་ཟེར་ནས་དོན་དག་དེ་གསུང་གི་ཡོད་རེད་བ། ད་འདི་ཧ་མ་གོ་བའི་རྐྱེན་གྱིས་ང་ཚོ་ཅིག་ག་ལབ་དགོས་རེད། ཞབས་བརྟན་དང་ཆོས་ཀྱི་ཆོ་ག་བྱེད་ཡ་དེ་འོ་ད་དེ་འདྲ་ལ་གཙོ་བོ་ཟིན་ཡ་མ་གཏོགས་ཨ་ནི་ཅིག་ཆོས་དང་འདི་ཚོའི་སྒང་ལ་ཅིག་ཐར་པ་ཐོབ་པའི་གི་ལམ་སོ་སོ་གི་ཉམས་ལེན་བྱེད་སྟངས་ཀྱི་རིམ་པ་ཞིག་བྱ་རྒྱུ་དེ་ཚོ་ལ་ཅིག་ཞིག་དོ་སྣང་མ་བྱེད་ཟེར་རོ། ང་ཚོ་གི་གོམས་གཤིས་ཤིག་ཡོད་རེད་བ། དེ་ཚོ་ཡང་ཁོ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ལ་གི་ཕྱོགས་སུ་འགྲོ་གི་ཡོད་ས་རེད་ཡོད་ས་མ་རེད། དེ་རྣམ་པ་ཚོ་གི་དགོངས་གཞི་ཞིག་བསམ་བློ་བཏང་དང་། ད་གང་ལྟར་ཡང་ནི་དེ་རིང་ང་ཚོ་གཙོ་བོ་ག་རེ་ཞུས་པ་ཡིན་ན་ལྟ་བ་ལྔ་དེ་རེད། འཇིག་ལྟ། མཐར་ལྟ། ལོག་ལྟ། ལྟ་བ་མཆོག་འཛིན་གྱི་ལྟ་བ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ཟེར་གྱི་ལྟ་བ་ལྔ་དེ་བྱས། ལྟ་བ་ལྔ་བོ་འདི་གི་རྐྱེན་གྱིས་ད་ལྟ་ང་ཚོ་དེ་རིང་གཙོ་བོ་ལྟ་བ་ལྔ་སོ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 ་གི་དོན་དག་དེ་དང་དེ་དང་ཕྱོགས་མཚུངས་པའི་གི་ང་རང་ཚོ་གི་ནམ་རྒྱུན་བྱེད་སྟངས་ནང་ལོགས་ལ་འདི་འདྲ་བོ་འདྲ་བོ་འདི་འདྲ་བོ་འདྲ་བོ་བྱེད་བྱ་རྒྱུ་ག་རེ་ག་རེ་ཡོང་གི་ཡོད་མེད་དེ་ཚོ་སྒང་ལ་ཞུས་ཡོད་རེད། ད་འདི་ལ་སོ་སོ་གི་ནས་ནམ་རྒྱུན་བསམ་བློ་བཏང་ནས་འོ་ད་ངེད་ཀྱི་ལས་ཀ་དེ་ཡང་ལྟ་བ། ཕལ་ཆེར་ལྟ་བ་མཆོག་འཛིན་གྱི་ཕྱོགས་སུ་འགྲོ་གི་འདུག་ད་ཟེར་རོ། འོ་ད་ཡང་ངེད་ཀྱི་འདི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བའི་ཕྱོགས་སུ་འགྲོ་གི་འདུག་ད་ཟེར་རོ། འོ་དེ་འདྲ་ཟེར་དུས་སུ་ཧ་གོ་བ་ཡིན་ན་ནི་ཡང་སོ་སོ་གི་སྔ་མ་ང་ཚོ་འདོད་ཆགས་དང་ཁོང་ཁྲོ་དང་འདི་ཚོ་གི་ནང་ལོགས་ལ་སྐད་ཆ་བཤད་པ་ནང་བཞིན་གྱི་ཨ་ནི་ཡང་སོ་སོ་དྲན་པ་དང་ཤེས་བཞིན་གྱི་དབང་གིས་བསམ་བློ་བཏང་ནས་ཨ་ནི་ཡང་འོ་དེ་ལ་སྡོམ་མེད་ དེ་ལ་སོ་སོ་སྲུང་ཡ་གཟབ་གཟབ་བྱེད་ཡ་ལ་དགེ་མཚན་ཡོང་གི་རེད་བ། འོ་འདི་གི་ད་ང་ཚོ་ལྟ་བ་ལྔ་སྐོར་གྱི་སྐད་ཆ་དེ་འདི་ཞུས་ཟིན་པ་རེད། ད་འདི་ལབ་དུས་ང་ཚོ་ད་དེ་རིང་ང་ཚོ་ག་རེ་ཚར་བ་ལ་ད་ང་ཚོ་རྩ་ཉོན་དྲུག་འཁོར་བ་འཁོར་བཅུག་མཁན་གྱི་གཙོ་བོ་དེ་ཚོ་ང་ཚོ་ཚར་ཚར་རེད། ད་རྗེས་མའི་གཉིས་ཀྱི་ནང་ལ་ད་ང་ཚོ་འདི་གི་འཁོར་གཙོ་བོ་དེ་ཚོ་གི་ང་ཚོ་གློག་བརྙན་བཟོ་འདྲ་བོ་མ་གསུངས་པ་ཡིན་ན་ཅིག་འདྲ་སྐུ་བོས་ལབ་ཞོར་ར། གློག་བརྙན་བཟོ་འདྲ་བོ་མ་གསུངས་ན་ད་ཅིག་མི་ངན་པ་ནང་གཙོ་བོ་དེ་དང་དེ་བ་དང་ཁོ་རང་གི་ལས་ཀ་བ་ལ་ཡང་མི་ཡང་མ་རྒྱུག་དེ་ཉིད་འོ་དེ་ཚོ་རིགས་ཀྱི་སྐད་ཆ་བཤད་པ་ནང་བཞིན་གྱི་ཉོན་མོངས་ཀྱི་ནང་ལ་རྩ་བ་ཡིན་གྱི་རྩ་བའི་ཉོན་མོངས་དྲུག་བཤད་ས་ནས་ད་འདི་གི་དབང་གིས་འདི་དང་ཕྱོགས་མཚུངས་པ་འདི་གི་གཡས་གཡོན་ལ་འདི་དེ་ཉིད་ཀྱི་ཉེ་བའི་གི་ཉོན་མོངས་ཡང་རིགས་མང་པོ་ཞིག་ཡོད་རེད། དེ་ཚོ་སྐོར་ལ་ང་ཚོ་ད་རྗེས་མའི་གཉིས་ནས་ང་ཚོ་རིམ་པ་བཞིན་དུ་ཞུ་གི་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་།